ད་མདོ་སྔགས་ཐུན་མོང་གི་དབང་དུ་བཏང་པ་ཡིན་ན། སྒོམ་རིམ་བར་པ་དང་སྒོམ་རིམ་ཐ་མ་ནས་ཞི་གནས་སྒོམ་དུས་གཟུགས་པོ་ཨེ་འདྲ་དེ་གསུངས་ཡོད་རེད་བ། དེ་ནང་བཞིན་གསུང་དགོས་ར། སྒོམ་རིམ་བར་པ་དང་ཐ་མ་ལས་གསུངས་པ་ལྟར། སྟན་ཤིན་ཏུ་འཇམ་པོ། སྟན་ཤིན་ཏུ་འཇམ་པོ་བདེ་བ་ལ། དེ་རེད། བྱས་ཙང་ཁྱེད་རང་ཚོ་ཞི་གནས་སྒོམ་མཁན་ཚོ་གིས་ད་གདན་སྒང་ལ་བསྡད་ནས་སྒོམ་དགོས་ཙང་གདན་དེ་མཁྲེགས་པོ་ཞེ་པོ་དེ་འདྲ་ཡོད་ན་གང་འཚམ་ཞིག་གི་འཕོངས་ན། དང་པོ་བདེ་བ་ག་ཡེ་མེད་ན་ཡང་འཕོངས་ན་ཡང་ཉེན་ཁ་ཡོད། ལྷག་པར་དུ་དགུང་ལོ་བགྲེས་པོ་ཤ་ལྷབ་ལྷབ་ཡོད་མཁན་དེ་ཚོ་འཕོངས་ན་ཡང་གི་ཉེན་ཁ་འདུག་བ། ཨོ་བྱས་ཙང་དེ་ཡིན་དུས། སྟན་འདི་ག་འདྲ་དགོས་རེད་ལབ་ན་ཤིན་ཏུ་འཇམ་པོ་བདེ་བ་ཟེར་ད་འབོལ་གདན་བཟོ་འདྲ་བོ་དེ་འདྲས། ད་ལྟ་ང་ཚོའི་གདན་འདི་དཔེ་ཡག་པོ་འདུག་ད་ལྟ་ཁྱེད་རང་ཚོ་བཏིང་བསྡད་པའི་ལྗང་གུ་ཞིག་འདུག་བ། འོ་དེ་མཁྲེགས་པོ་མཁྲེགས་པོ་མེད་པ་བྱས། སླ་པོ་སླ་པོ་དཔེ་རྡིབ་འགྲོ་ཡ་མེད་པ་བྱས། འོ་དེ་འདྲས་བྱས། འོ་སྟན་ཤིན་ཏུ་འཇམ་པོ་བདེ་བ་ལ། ད་དེ་ནས། ཀུན་སྤྱོད་ཆོས་བརྒྱད་དང་ལྡན་པར་བྱ། ད་ཀུན་སྤྱོད་སྤྱོད་ལམ་དེ། ཡ་གི་སྒང་ལ་ས་བཅད་ནང་ལ་ལུས་ཀྱི་སྤྱོད་ལམ་ཇི་འདྲ་བས་བསྒོམ་ཞེས་པའི་ལུས་ཀྱི་སྤྱོད་ལམ་དེ་ལ་བརྒྱད་འདུག་བ། འོ། ཀུན་སྤྱོད་ཆོས་བརྒྱད་དང་ལྡན་པར་བྱ་གསུངས། ད་འདི་བར་དུ་པེན་སིལ་རྟགས་བརྒྱབ། འདི་མདོར་བསྟན་བྱས། ད་རྒྱས་པར་བཤད་ཡོང་དུས་དེ་ལ་ཟེར་ཏེ་ད། ཆོས་བརྒྱད་འདི་མར་འགྲེལ་བཤད་མར་བརྒྱབ་ན་ལ་རེད། ད་དེ་ལ། རྐང་པ་ནི་ཟེར་ཏེ་ཨང་ཀི་གཅིག་བྲིས། རེད་སོང་ཨ། ད། ལུས་ཀྱི་སྤྱོད་ལམ་བརྒྱད་ཀྱི་ནང་ནས་དང་པོ། རྐང་པའི་བསྡད་སྟངས་ག་འདྲ་བསྡད་དགོས་རེད་ཟེར་དུས་རྐང་པ་ནི། རྗེ་བཙུན་རྣམ་པར་སྣང་མཛད་ཀྱིས་བྱས་ནས་ད། རྗེ་བཙུན་རྣམ་པར་སྣང་མཛད་ཟེར་དུས། རྒྱལ་བ་རིགས་ལྔ། སངས་རྒྱས་རིགས་ལྔ་ཡོད་རེད། རྒྱལ་བ་རིགས་ལྔ། རྒྱལ་བ་རིགས་ལྔ་གི་ནང་ནས། ཨ་ནི་སངས་རྒྱས་རྣམ་པར་སྣང་མཛད། འོ་དེ་ལ་རྗེ་བཙུན་རྣམ་པར་སྣང་མཛད། ཁོང་གིས་དེ་ནི་བཞུགས་སྟངས་ནང་བཞིན་ལབ་དུས། ད་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་བཞུགས་སྟངས་ཡང་ད་ག་རང་རེད། འོད་དཔག་མེད་དེ་ཚོ་འདུག་བ། གང་ལྟར་རྡོ་རྗེ་སྐྱིལ་ཀྲུང་བྱས་ནས་བསྡད་ཡ་དེ་རེད་བ། རྣམ་པར་སྣང་མཛད་ཀྱིས་སྐྱིལ་མོ་ཀྲུང་ལྟ་བུ། སྐྱིལ་མོ་ཀྲུང་ཡོངས་སུ་རྫོགས་པའམ། ད་ཐུབ་ན་འདི་བྱས་ལར་ད། རྐང་པ་རྡོ་རྗེ་སྐྱིལ་ཀྲུང་རྣམ་པར་སྣང་མཛད་ཀྱིས་ག་འདྲའི་བཞུགས་འདུག་དེ་ནང་བཞིན་བྱས་ནས་བསྡད་ལབ་པར་ད། ད་རྐང་པ་དེ་རིང་པོ་འདྲ་བོ་དེ་ཚོ་ཡོད་ན་འདི་དཔེ་མ་སྲིད་ཡག་པོ་ཡོང་གི་འདུག་བ། ད་རྐང་པ་ཐུང་ཐུང་འདྲ་བོ་དང་འདི་གང་དེ་ཤ་རྒྱགས་པ་ཡོད་ན་འདི་ཏོག་ཙམ་ཁག་པོ་འདྲ་བོ་ཞིག་ཡོད་རེད་ད། རེད་བ། ད་འདི་གལ་ཏེ་བསྡད་མ་ཐུབ་ན་ག་རེ་བྱེད་ག་ལབ་ན། བསྡད་མ་ཐུབ་ན། སྐྱིལ་ཀྲུང་ཕྱེད་པའང་རུང་གསུངས་རེད་ད། ད་སྐྱིལ་ཀྲུང་ཕྱེད་པ་ལབ་དུས་ཙམ་པ། ཨ་ནི། འགའ་ཤས་ཀྱིས་ནི་འགྲེལ་བཤད་རྒྱག་ཡོང་དུས་རྐང་པ་གཡོན་པ་དེ་འོག་ལ་བཞག་གི་རེད་བ། ད་རྡོ་རྗེ་སྐྱིལ་ཀྲུང་བྱེད་དུས་རྦད་གཉིས་ཀ་འདུག་སེ་བྱས་ནས་བརླ་སྒང་ལ་བཞག་དགོས་རེད་བ། དེ་མེད་ན། ད་གཅིག་བརླ་སྒང་ལ་བཞག་ཨ་ནི་གཅིག་བརླ་སྒང་ལ་མ་བཞག་ནས་འདུག་སེ་བྱས་པ་ཡིན་ན། སྐྱིལ་ཀྲུང་ཕྱེད་པ་ཆགས་ཀྱི་འདུག་བྱས་ནས། ཁ་ཤས་ཀྱིས་འདུག་སེ་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་ང་རང་ཚོ་ནམ་རྒྱུན་བསྡད་སྟངས་ཅིག་ཡོད་རེད་བ། ད་ག་རང་ཡིན་ལབ་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ཡང་། ད་ང་རང་གི་ནམ་རྒྱུན་དཔེར་ན་ད། ད་ལྟ་ང་ཚོ་ལམ་རིམ་ཆེན་མོ་ཁྲིད་ཀྱི་ཡོད་རེད་བ། ད་ལམ་རིམ་ཆེན་མོ་རྩོམ་མཁན་དེ། རྗེ་ཙོང་ཁ་པ་ཆེན་པོ་ཡིན་པ་རེད། ད་རྗེ་ཙོང་ཁ་པ་ཆེན་པོ་ཁོང་རང་རང་གི་སྒོམ་རྒྱག་ཡ་དང་དེ་ཚོ་གྲས་དེ། མྱོང་ཁྲིད་ཀྱི་ཚུལ་དུ་བྱས་ནས་མཐའ་ཆོད་པ་གསུང་ས་དེ། སྔགས་ཀྱི་རྒྱུད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པའི་རྫོགས་རིམ་རིག་སྔགས་གདན་རྫོགས་ཟེར་དེ་རེད་ད། བྱས་ཙང་རིག་སྔགས་གདན་རྫོགས་ཀྱི་ནང་ལ་ཨ་ནི་རྐང་པ་བཞུགས་སྟངས་སྐད་ཆ་བཀའ་མོལ་དེ་གསུང་དུས་གཉིས་འདུག་བ། སྤྱིར་བཏང་ནས་ང་རང་ཚོ་ད་ཨ་ལས་སྔགས་དང་འབྲེལ་ནས་བཞག་ཞུ། ད་རྐང་པ་ཁོ་རང་འགྲོ་ན། ལུས་ཀྱི་གནས་ལ། ངས་འདི་རིག་སྔགས་གདན་རྫོགས་ཀློག་གི་ཡོད་རེད་ད། རྗེ་རིན་པོ་ཆེ་གི་རིག་སྔགས་གདན་རྫོགས་ལབ་དེ་རྗེ་རིན་པོ་ཆེ་ཁོ་རང་གི་སྒོམ་ག་འདྲ་རྒྱག་གི་ཡོད་པ། ཉམས་མྱོང་ག་རེ་ཡོད་པ་དེ་གསུང་རྒྱུ་རེད། ད་དེ་ལས་ལྷག་ག་གི་རྗེ་རིན་པོ་ཆེ་གི་མན་ངག་ཡོད་མ་རེད་ད། རྗེ་རིན་པོ་ཆེའི་མན་ངག་ནང་ནས་མཐར་ཐུག་པ་དེ་རིག་སྔགས་གདན་རྫོགས་ཡིན་གསུངས་རེད། རིག་སྔགས་གསེད་བཀྲོལ་དེ་སྤྱི་བཤད་རེད་འདུག་བ། རིག་སྔགས་གདན་རྫོགས་དེ་མྱོང་ཁྲིད་རེད་འདུག་བ། སྒོམ་ཁོ་རང་རྒྱབ། བྱས་ཙང་ད་འདི་ནང་ལ། ལུས་ཀྱི་གནས་ལ་རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ། སེམས་དཔའི་སྐྱིལ་ཀྲུང་བྱས། འདི་གསུངས་འདུག་བྱས་ཙང་འདི་ལམ་རིམ་ཆེན་མོ་ནང་ལ་སེམས་དཔའི་སྐྱིལ་ཀྲུང་ཟེར་ཚིག་འདི་བེད་སྤྱོད་བཏང་མི་འདུག་བ། བྱས་ཙང་ད་འདི་རེད། ངས་ནམ་རྒྱུན་དགེ་ཕྲུག་ཚོ་ལ་ལབ་ཡ་འདི་རེད། ཐུབ་ན་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱས། ཐུབ་ཀྱི་མི་འདུག་ན་སེམས་དཔའི་སྐྱིལ་ཀྲུང་བྱས་ཟེར་གྱི་ཁུངས་འདི་དེ་རེད་ད། རེད་སོང་བ། ད་སེམས་དཔའི་སྐྱིལ་ཀྲུང་འདི་སྟབས་བདེ་པོ་ཡོད་རེད། ད་གིན་ཞུས་པ་ནང་བཞིན་ རྐང་པ་གཡོན་པ་དེ་ནང་ལ་བཞག་གཡས་པ་དེ་གཡོན་པའི་སྒང་ལ་བཞག་དགོས་མ་རེད། གཡས་པ་དེ་གཡོན་པའི་མདུན་ལ་བཞག་གཉིས་ཀ་ས་སྒང་ལ་སླེབས་དགོས་རེད་བ། འཇུ་དགོས་ཡོད་མ་རེད། ནེམ་དགོས་མ་རེད། ན་ཟུག་བཏང་ཡ་ཡོད་མ་རེད་བ། ཨ་ནི་སོ་སོའི་གི་ལྟག་དེ་ཁ་ཐུག་རྐང་པ་གཡས་པའི་གི་རུས་ཁོག་ལོང་བུ་དེ་བྱས། རྐང་པ་གཡོན་པའི་གི་རུས་ཁོག་ལོང་བུ་རྡོག་རྡོག་དེ་བྱས། ཨ་ནི་ལྟག་གསུམ་ཁ་ཐུག་ཁེལ་བ་བྱས་ན། ལྷོད་ཤིག་ཤིག་འདྲ་ཞིག་འདུག་བ། བྱས་ཙང་ཀ་ད་རྐང་པ་ཐུང་ཐུང་ཡིན་མཁན་ཚོ་ལ་འདི་སྟབས་བདེ་ཡོད་རེད། རྐང་པ་རིང་པོ་ཡོད་ན་རྡོ་རྗེ་སྐྱིལ་ཀྲུང་དེ་ཡག་པོ་ཡོད་རེད། ད་འདི་མེད་ན་རྐང་པ་ཐུང་ངུ་བྱས་ནས་ད་འདུག་བྱས་པ་ཡིན་ན་དཔེ་བདེ་པོ་འདུག་བ། རེད་སོང་བ། ད་འདི་ཐག་བཅད་ཡིན་ད། ད་ང་ཚོ་ཐག་བཅད་ཀྱི་གཅིག་འགྲོ་དགོས་རེད་ད། སྒོམ་རྒྱག་སླེབས་ཡང་དོགས་པ་ཟ་རེད། ཡང་དོགས་གཅོད་བྱས་བསྡད་ན་ཡོང་མ་རེད་ད། རེད་སོང་བ། ད་ཐག་བཅད་ཀྱི་གཅིག་འགྲོ། ད་གཞུག་མ་སྒོམ་རྒྱག་དུས་རྐང་པ་ག་འདྲ་བསྡད་དགོས་རེད་ལབ་ན། ཡང་ན་རྡོ་རྗེ་སྐྱིལ་ཀྲུང་། ཡང་ན་སེམས་དཔའི་སྐྱིལ་ཀྲུང་ཟེར་ནས་ད་འགྲིག་སོང་བ། འོང་ཡ། ད་འདུག་སེ་འགྲིག་པ་བྱེད། རྫོགས་པའམ་ཡང་ན་སྐྱིལ་ཀྲུང་ཕྱེད་པའང་རུང་སྟེ་དེ་ལྟར་བྱའོ་ཟེར། འདི་བར་དུ་འགྲིག་སོང་ཡ། ཁྱེད་རང་ཚོས་དེ་ལམ་རིམ་ཆེན་མོ་ནང་ལ་ཁ་སྐོང་རྒྱག་དགོས་ཀྱི་འདུག་བ། སེམས་དཔའི་སྐྱིལ་ཀྲུང་ཟེར་ཅིག་ད་དེ་ནས་འདི་འགྲིག་སོང་། ད་དེ་ནས་ཨང་ཀི་གཉིས་པ་ཡིན་ད། མིག་ནི་ཧ་ཅང་ཡང་མི་དབྱེ་ལབ་འདུག་བ། དེ་ཨང་ཀི་གཉིས་པ་མ་རེད། ཧ་སོང་ཨ། ཨང་ཀི་གསུམ་པ་རེད་དེ། ཨང་ཀི་གཉིས་པ་དེ་ལག་པ་བདེ་ཐང་དུ་དགོས་རེད། རེད་སོང་ཨ། ག་རེ་ཟེར་ལབ་པ་ཡིན་ན། པཎ་ཆེན་བློ་བཟང་ཡེ་ཤེས་རེད། པཎ་ཆེན་དཔལ་ལྡན་ཡེ་ཤེས་གཅིག་གི་གསུང་ནང་ལ། རྐང་པ་ལག་པ་སྐེད་པ་གསུམ། སོ་ཅུ་བདུན་པའི་སྐེད་རྣམས་ཞེས་གསུངས་རེད། དེ་ལབ་དུས། རྐང་པ་ལག་པ་སྐེད་པ་གསུམ་ཟེར་དུས་ལག་པ་དེ་གཉིས་པ་སླེབས་ཡོད་རེད། བྱས་ཙང་འདི་ཡིན་དུས་ལམ་རིམ་ཆེན་མོ་ནང་ལ་འདི་ཆད་བཞག་སྤྱོད་ལམ་རྣམ་པ་བརྒྱད་ཀྱི་ནང་ནས་གཅིག་ལག་པ་བཞག་སྟངས་དེ་ཆད་འདུག་རེད་སོང་ཨ། དེ་ཡིན་ཙང་དེ་མིག་ལབ་ཡས་ཀྱི་སྒང་དེ་ལ་ལག་པ་བྲིས། ལག་པ་མཉམ་བཞག་ལག་མཉམ་བཞག་ཨང་ཀི་གཉིས་པ། ལག་མཉམ་བཞག་བྱས། རེད་སོང་ཨ། ལག་མཉམ་བཞག་འགྲིག་སོང་ངས། ཡ། སྤྱོད་ལམ་བརྒྱད་ཀྱི་ནང་ནས་གཉིས་པ་ག་རེ་རེད། ལག་པ། ལག་དེ་ག་རེ། མཉམ་བཞག་ཟེར་དུས་དེ། ལག་པ་གཡོན་པ་འོག་ལ་བྱས། གཡས་པ་དེ་བྱས། རྩེ་གཉིས་སྦྱར། འདུག་བྱས་ནས་ལྟེ་བའི་ཁ་ཐུག་དེ་ལ་བཞག་ཡ་དེ་ལ་ལག་མཉམ་བཞག་ཟེར་དེ་རེད། འོ་ད་འདི་ཁྱེད་རྣམ་པ་ཚོ་གིས་ཐུབ་ན་ལག་མཉམ་བཞག་བྱས། ད་གལ་ཏེ་ལག་མཉམ་བཞག་དེ་ཡང་བདེ་པོ་མེད་པ་ཡོད་ན། ཨ་ནི་ཡང་པུས་མོ་གཉིས་སྒང་ལ་འདུག་བཞག་ནས་ལྷོད་ལྷོད་བཞུགས་ན་ཡང་འགྲིག་གི་ཡོད་རེད། རེད་སོང་ཨ། འོ་ད་འདུག་ཟིན་ད། ད་དེ་ནས་མིག་ནི་ཧ་ཅང་ཡང་མི་དབྱེ། དེ་ཨང་ཀི་གསུམ་པ་བྲིས། ཨོ། རེད་བ། མིག་ནི་ཧ་ཅང་ཡང་མི་དབྱེ། མི་དབྱེ་ལབ་དུས་ག་རེ། དབྱེ་བ་དེ་ཕྱེ་བའི་དོན་རོ། མིག་དེ་ཧ་ཅང་ཡང་མ་ཕྱེ། མིག་ཧ་ཅང་ཕྱེ་དྲགས་པ་ཡིན་ན་སེམས་རྣམ་གཡེང་ལ་འགྲོ་གི་རེད། བྱས་ཙང་མིག་ནི། མིག་གི་སྤྱོད་ལམ་དེ་ག་འདྲ་དགོས་རེད། ཧ་ཅང་ཡང་མི་དབྱེ། ཧ་ཅང་ཡང་མི་ཟུམ། མི་ཟུམ་ཟེར་དུས་མིག་བཙུམ་མེད་བརྗོད་རོགས། དེ་ལ་ཟུམ་ལབ་རོགས། བྱས་ཙང་མིག་དཔེ་100%ཡང་མིག་བཙུམ་ན་འགྲིག་གི་མ་རེད། བྱས་ཙང་50%ཡར་ཕྱེ་བའི་བཟོ། 50%བཙུམ་པའི་བཟོ་རེ་བྱས་ནས་གང་ལྟར་ཕྱེད་བཙུམ་ཟེར་མཁན་དེ་བཞག་འོ་ད། རེད་སོང་ཨ། འོ་དེ་འདྲའི་འདྲ་བོ་བྱས། ཡ། རྒྱུ་མཚན་ཧ་གོ་སོང་ངས། མིག་ཧ་ཅང་དབྱེ་ན་ག་རེ་བྱེད་ཀྱི་རེད། རྣམ་གཡེང་སྐྱེ། མིག་ཧ་ཅང་བཙུམ་ན་ག་རེ་བྱེད་ཀྱི་རེད། བྱིང་བ་སྐྱེ། དེ་འདྲའི་གི་བྱིང་བ་དང་རྒོད་པ་གཉིས་མ་ཡོང་བའི་ཆེད་དུ་མིག་ཕྱེད་བཙུམ་བྱས་ནས་བཞུགས། ཕྱེད་བཙུམ། ཕྱེད་ཀ་བཙུམ་པས་སོ། ད་འདི་བར་དུ་ཨང་ཀི་གསུམ་པ་འགྲིག་སོང་ཨ། མིག་ཧ་ཅང་ཡང་མི་དབྱེ། ཧ་ཅང་ཡང་མི་ཟུམ་པར་བྱས། སྣ་ཡི་རྩེ་མོར་གཏད་དོ་ལབ་འདུག་བ། ད་མིག་དེ་བཞག་ས་དེ། མིག་དེ་བཞག་ས་དེ། མིག་ལྟ་ས་དེ་ག་བ་ལྟ་ས། སྣ་ཡི་རྩེ་མོ་ལ་ཡར་བལྟས་གསུངས་རེད། བྱས་ཙང་ད་ང་རང་ཚོ་ནམ་རྒྱུན་མིག་ཡག་པོ་དེ་འདྲ་ཡོད་ན། མིག་དེ་སྣ་ཡི་རྩེ་མོ་ལ་གཏད་ནས་བཞག་ན་ཡག་པོ་ཡོད་རེད་ད། ད་ཡང་མིག་སྐྱོ་པོ་ཡོད་པ་ཡིན་ན་སྣ་ཡི་རྩེ་མོ་ལ་ཞེ་དྲག་གཏད་ན་ཨ་ནི་མིག་རིལ་ན་ཡ་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་ཙང་བླ་མ་སྤྱན་རས་གཟིགས་ཀྱི་ཉམས་མྱོང་གིས་ག་རེ་གསུངས་རེད་ཟེར་ན། མིག་སྣ་རྩེར་གཏོད་པའམ་མདུན་དུ་བཞག་གསུངས་རེད། མིག་རིལ་ན་མཁན་ཡིན་ན་མདུན་ལ་བཞག་བཞག་ལྷོད་ཤིག་གེ་མདུན་ལ་བཞག་མིག་རིལ་ན་གི་མེད་པ་དེ་འདྲ་ཡིན་ན་སྣ་ཁུང་རྩེ་ཁོ་རང་ལ་བཞག་བཞག་ན། འོ་འདུག་སེ་འགྲིག་སོང་བ། འོ་ད་དེ་རེད་ད། སྣ་ཡི་རྩེ་མོའམ་མདུན་དུ་གཏད་དོ། དེ་འགྲིག་སོང་། ད་དེ་ནས་ལུས་ནི་ཟེར་ལ་ཨང་ཀི་བཞི་པ་བྲིས། ལམ་རིམ་ཆེན་མོ་ནང་ལ་ལུས་ནི་གསུངས་ཡོད་རེད་དེ། དཔེ་ཆ་འགའ་ཤས་ནང་ལ་སྐེད་པ་ནི་གསུངས་ཡོད་རེད། དཔེ་ཆ་འགའ་ཤས་ནང་ལ་སྒལ་ཚིགས་ནི་གསུངས་ཡོད་རེད། ད་རྗེ་རིན་པོ་ཆེ་གིས་ད་ལྟ་དེ་རིམ་ལྔ་གདན་རྫོགས་ནང་ལ་སྒལ་ཚིགས་གསུངས་ཡོད་རེད། སྒལ་ཚིགས་དྲང་པོར་བསྲང་ཟེར། ཧ་སོང་ཨ། དེ་ཡིན་དུས་ཙམ་པ་ད་ལྟ་དེ། ལུས་ནི་ཟེར་ཡ་དེ་སྒལ་ཚིགས་རེད་ད་སྒལ་ཚིགས། ལུས་ནི་ཞེས་པའི་ལུས་དེ་སྒལ་ཚིགས། ད་སྒལ་ཚིགས་དེ་ག་འདྲ་དགོས་རེད་ཟེར་ན་དེ། ལུས་ནི་ཡང་ན་སྒལ་ཚིགས་ནི། ཧ་ཅང་ཡང་རྒྱབ་ཏུ་མི་དགྱེ། ཧ་ཅང་ཡང་མདུན་དུ་མི་འགོར་བར། དྲང་པོར་བསྲང་ཟེར་ད། སྒལ་ཚིགས་དེ་དྲང་པོར་ཡར་བསྲང་ཟེར། ད་འདི་ལ་ཡ། ག་རེ་ཟ། བླ་མ་སྤྱན་རས་གཟིགས་ཀྱིས་དོང་ཙེ་བརྩེགས་པ་ལྟར་གསུངས་རེད། དོང་ཙེ་ཟེར་ཡ་འདི་ང་ཚོ་བོད་ལ་ཡ་ལྕགས་ཀྱི་པེ་ཤག་ཡོད་རེད་བ། ད་ལྕགས་ཀྱི་པེ་ཤག་གཅིག་གི་སྒང་ལ་གཅིག་གཅིག་སྒང་ལ་གཅིག་གཅིག་སྒང་ལ་གཅིག་བཞག་ན་ཁ་ཐུག་ཡ་བསྡད་ཀྱི་རེད་བ། འོ་དེ་འདྲ་བྱས་ནས་རུས་ཁོག་སྒལ་ཚིགས་གཅིག་སྒང་ལ་གཅིག་གཅིག་སྒང་ལ་གཅིག་བྱས་ནས་སྒལ་ཚིགས་འདི་ཚོ་ཀྱོག་ཀྱོག་མ་ཡིན་པ་ཁ་ཐུག་ཡོད་པ་དང་པེ་ཤག་གཅིག་སྒང་གཅིག་ཁ་ཐུག་ཡར་ལངས་པ་གཉིས་འདྲ་པོ་རེད། དེ་ཡིན་ཙང་སྒལ་ཚིགས་དོང་ཙེ་ལྟར་བརྩེགས་གསུང་ཡ་དེ་དེ་རེད་ད། འོ་ད་དེ་རེད། ད་སྒལ་ཚིགས་ད་ཡིན་རྒྱུ་རང་དེ་མདའ་ལྟར་བསྲང་བ། མདའ་ནང་བཞིན་ཁ་ཐུག་བསྡད་དགོས་རེད། སྒལ་ཚིགས་མདའ་ལྟར་བསྲང་བ། སྒལ་ཚིགས་མདའ་ལྟར་བསྲང་ཟེར་དེ་གཅིག་པ་རེད་དེ་འདུག་བ། དྲང་པོར་བསྲང་ལ་བྱས། ཨ་ནི་དྲན་པ་ནང་དུ་བཞག་སྟེ་འདུག་ཟེར་ནས་དྲན་པ་དེ་ཕྱི་ལོགས་ལ་མ་བཏང་བྱས། ནང་ལ་བཀུག་ནས་བཞག་ལ། ད་ཡིན་རྒྱུ་ད་ལྟ་དེ་ལུས་ཀྱི་སྤྱོད་ལམ་ཡིན་ཙང་གཙོ་བོ་ལུས་སྒལ་ཚིགས་མདའ་ལྟར་བསྲང་ཟེར་དེ་རེད། ལུས་དྲང་པོར་བསྲང་ཟེར་འགྲིག་སོང་ཨ། ད་འདི་མ་གཏོགས་ག་ཡེ་མི་འདུག་ཨ། ད་སྔགས་ཀྱི་དཔེ་ཆ་ནང་ལོགས་ག་རེ་གསུངས་ཡོད་རེད། ལུས་འདྲོངས་ན་རྩ་འདྲོངས། རྩ་འདྲོངས་ན་རླུང་འདྲོངས། རླུང་འདྲོངས་ན་ཨ་ནི་རྣམ་ཤེས་ཀྱི་བྱ་བ་ཡག་པོ་བྱེད་ཀྱི་རེད་གསུངས་རེད། བྱས་ཙང་འདི་ཡང་འདི་མཉམ་དུ་ཤེས་པ་བྱེད་དགོས་རེད། ད་ལྟ་ང་ཚོ་རྒྱས་བཤད་འགྲོ་གི་རེད། ད་གཞུག་མ་ཡང་བསྐྱར་ལུས་ཀྱི་སྤྱོད་ལམ་དེ་ཐོན་གྱི་མ་རེད་ད། ཁ་སང་མདོར་བསྡུས་འདི་ཁ་སང་བཤད་ཚར་ར། ད་རིང་རྒྱས་པ་འགྲོ་གི་རེད་བ། ད་ད་ལྟ་ལུས་ཀྱི་སྤྱོད་ལམ་རྣམ་པ་བརྒྱད་དེ་ཆ་ཚང་ཤེས་པ་བྱེད་དགོས་རེད་ད། རེད་སོང་ཨ། ད་ཡང་ངས་དེ་གསལ་པོ་ལབ་ཡོད་ད། ལུས་དྲང་པོར་བསྲང་ཟེར་ཡ་གི་ཨ་ནི་སྐོར་ལ་སྔགས་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ལུས་དྲང་པོར་བསྲང་ན་ག་རེ་ཟ། ལུས་འདྲོངས། ལུས་དྲང་པོར་བསྲང་ན་ག་རེ་ཡོང་གི་རེད། ལུས་འདྲོངས་པོ་ཆགས་ཀྱི་རེད། ལུས་ཡར་འདྲོངས་པོ་ཆགས་ན་ག་རེ། ལུས་ཀྱི་ནང་གི་རྩ་དེ་འདྲོངས་པོ་ཆགས་ཀྱི་རེད། རྩ་དེ་ཡར་ཁ་ཐུག་འདྲོངས་པོ་ཆགས་པ་ཡིན་ན་རྩ་ཡི་ནང་ལ་རླུང་འགྲོ་ཡ་དེ་འདྲོངས་པོ་བྱས་ནས་རླུང་འདྲོངས། རླུང་དེ་ཡག་པོ་འགྲོ་སོང་ན་རླུང་ལ་བརྟེན་པའི་སེམས་རྣམ་པར་ཤེས་པའི་གི་བྱ་བ་བྱེད་སྦྱོར་བ་འདི་ཡག་པོ་བྱེད་ཐུབ་ཀྱི་རེད། གཟུགས་པོ་དེ་ཉོབ་ཏོ་ཆགས། ཨ་ནི་གཟུགས་པོ་ཉོབ་ཏོ་ཆགས་དུས་དེ་རྩ་དེ་ཡང་གུག་རྩ་དེ་གུག་ཡོང་དུས་རླུང་དེ་ཡག་པོ་མ་འགྲོ། རླུང་དེ་ཡག་པོ་མེད་ན་ནམ་ཞག་ན་གང་འཚམ་ཞོག་དེ་གཉིད་དེ་ཡག་ཐག་ཆོད་གུག་གི་རེད་ད་དེ་ནི་མ། རེད་སོང་ཨ། བྱས་ཙང་འདི་ཡིན་དུས་ག་རེ་ཟེར་སོང་། ལུས་འདྲོངས་ན་རྩ་འདྲོངས། རྩ་འདྲོངས་ན་རླུང་འདྲོངས། རླུང་འདྲོངས་ན་རྣམ་ཤེས་ཀྱི་བྱ་བ་བྱེད་པ་དེ་ཡག་པོ་ཡོད་རེད། ཨོ། རྣམ་ཤེས་ཀྱི་བྱ་བ་ལེགས། ཨོ་དེ་ཡིན་གཅིག་མིན་གཅིག་སེམས་ལ་ཉར་ཨ། ད་དེ་ནས་འདི་ཞུ་གི་དེ། ལུས་འགྲིག་སོང་། འདུག་པར་བྱ་བའོ། ད་དེ་ནས་ཕྲག་པ་ནི་ལེར་དེ་ཨང་ཀི་ལྔ་པ་བྲིས། ལྔ་པ་ལྔ་པ། ལུས་ཀྱི་སྤྱོད་ལམ་ལྔ་པ་དེ། ད་ཕྲག་པ་དེ་ག་འདྲ་དགོས་རེད་ཟེར། ཕྲག་པ་ཟེར་དེ་འདི་རེད་བ། འདི་དཔུང་པ་གཉིས་ཀྱི་བར་དུ་དེ་ལ་ཕྲག་པ་ཟེར་ར། དེ་ཁ་ཐུག་ཡར་བསྡད་དགོས་རེད་ལ། མ་ཡོར་བ་བྱས་ནས་རེད་སོང་བ། དེ་ཡིན་དུས་ཕྲག་པ་ནི་ཐད་ཀར་མཉམ་པར་བཞག་གོ། མཉམ་པར་བཞག་གོ་ཟེར་དུས་སྒོམ་རྒྱབ་ཤེས་གོ་མ་རེད་ད། སྙོམས་པོ་བྱས་ནས་བཞག་ལ་རེད། གཡས་གཡོན་མ་དཀྱོག་པ་བྱས། ཧ་གོ་སོང་བ། འོ་ཡ། མཉམ་པར་བཞག་གོ། བཞག་གོ། ད་འདི་བར་དུ་འགྲིག་པ་བྱས། ད་དེ་ནས་འདི་ཞུ་གི་དེ་ལ། མགོ་ནི། མགོ་ནི་ས། མི་མཐོ། མགོ་ནི་ཟེར་ལ་ཨང་ཀི་དྲུག་པ་བྲིས། ད་ཨང་ཀི་དྲུག་པ། སྤྱོད་ལམ་དྲུག་པ་དེ་མགོ་རེད། མགོ་ཡི་སྤྱོད་ལམ། མགོ་ཡི་སྤྱོད་ལམ་ནི་མི་མཐོ། མི་དམའ་ཞིང་ཟེར། ད་མགོ་དེ་ཡང་ཧ་ཅང་ཡང་དེ་འདྲ་བྱེད་ཀྱི་ཡོད་མ་རེད། ཧ་ཅང་ཡང་ཨེ་འདྲ་བྱེད་ཀྱི་ཡོད་མ་རེད། ཏག་ཏག་ཅིག་མགོ་ནི་མི་མཐོ་ཟེར། ཧ་ཅང་མཐོ་པོ་ཡང་མ་བྱེད། དེ་ནས་མི་དམའ་ཟེར་ཧ་ཅང་མར་གུག་ཡང་མ་བྱེད། མི་དམའ་ཞིང་ཟེར། ཕྱོགས་གཅིག་ཏུ་མ་ཡོ་བར་ཟེར། ཡང་མགོ་དེ་གཡས་དང་གཡོན་ལ་ཨ་ནི་གཡོ་ཡ་ཡོད་རེད་བ། དེ་འདྲ་ཡང་མ་ཡིན་པ། ཕྱོགས་གཅིག་ཏུ་མ་གཡོ་བར་བཞག་སྟེ། སྣ་ནས་ལྟེ་བར་དྲང་པོར་བཞག་གོ། སྟེ། ད་འདི་མགོ་འདི་ཡར་བེད་མ་བྱེད་ལ་ར། མར་བེད་མ་བྱེད་ལ་ར། ཕར་མ་བྱེད་ཚུར་མ་བྱེད་ལ་ར། ད་ག་འདྲས་བྱེད་ཟེར་དུས་སོ་སོ་སྣ་ཁུག་ཅིག་ཡོད་རེད་བ། འདི་འདུག་སེ་འདྲ་པོ་ཅིག་བཞག་ན། སྣ་ཁུག་འདི་མར་ཐག་པ་འདྲ་པོ་ཅིག་འདུག་སེ་བཏང་བ་ཡིན་ན་ཏག་ཏག་ལྟེ་བ་ལ་སླེབས་ཅིག་དེ་ནས་ཡར་ཐག་པ་འདུག་སེ་བཏང་བ་ཡིན་ན། ལྟེ་བ་ལ་སླེབས་ཅིག་ཨེ་འདྲས་སླེབས་ན་ལྟེ་བ་ལ་སླེབས་ཀྱི་མི་འདུག་བ། མར་མདུན་ལ་འགྲོ་གི་རེད་བ། སྣ་ཁུག་ནས་ཐག་པ་འདྲ་ཅིག་བཏང་བ་ཡིན་ན། ཏག་ཏག་ཐག་པའི་རྩེ་འདི་ལྟེ་བ་ལ་ཡར་སླེབས་ཡ་ཅིག་འདི་ག་ཙམ་གྱི་ཚོད་ཅིག་བཞག་ལ་རེད། ད་འདུག་སེ་བཞག་འགྲིག་གི་རེད། འགྲིག་སོང་ང་། འགྲིག་སོང་ང་། དེ་ཚིག་འདི་གི་དོན་དག་དེ། འོ། ག་རེ་ཟ། མགོ་ནི་མི་མཐོ་མི་དམའ་ཞིང་ཕྱོགས་གཅིག་ཏུ་མི་གཡོ་བར་བཞག་སྟེ་ཟེར་ཏེ། སྣ་ནས་ཟེར་སྣ་ཁུག་རེད་བ། སྣ་ནས་ལྟེ་བར་དྲང་པོར་བཞག་གོ་ཟེར་སྣ་ཁུག་ནས་མར་ཐག་པ་འདྲ་བ་ཞིག་བསྟན་ན། ལྟེ་བ་ལ་ཡང་ཏག་ཏག་ཅིག་ལེ་ལེ། དེ་འདྲའི་གི་ཚོད་འདྲ་བོ་ཅིག་ལ་བཞག་ལ་རེད། འོ། དྲང་པོར་བཞག་གོ། དྲང་པོར་བཞག་གོ་བྱས། ཡ། དེའི་འགྲིག་པ་བྱས། སྤེན་ཚིག་རྟགས་བརྒྱབ། ད་དེ་ནས་སོ་དང་ཆུ་བོ་ལ་ཡི་འདུག་བ། སོ་ཟེར་གྱི་འོག་དེ་ལ་ཨང་ཀི་བདུན་པ་བྲིས། ད་འདི་ལ་སོ་དང་མཆུ་ནི་རང་ལུགས་སུ་ཐ་མལ་པར་བཞག་གོ། ལྕེ་ནི་ཡ་སོའི་དྲུང་དུ་བཞག་རོ། དེ་བར་དུ་སྤེན་ཚིག་རྟགས་བརྒྱབ། བྱས་ཙང་ང་ཚོ་མང་པོ་ཅིག་གིས་སོ་དང་མཆུ་རང་ལུགས་སུ་ཐ་མལ་པར་བཞག་གོ་ཟེར་ནས་ཡ་ལྕེ་འདི་བར་དུ་ལ་བར་སྟོང་གི་སྟོང་པ་ཅིག་བཞག་ཡོད་ཙང་། སོ་དང་མཆུ་ནི་ཟེར་དེ་ཨང་ཀི་གཅིག་ལ་བཞག་ལྕེ་ནི་ཟེར་དེ་ཨང་ཀི་གཞན་དག་ཅིག་བཞག་ཅིག་འདུག་དེ་མ་རེད། སོ་མཆུ་ལྕེ་གསུམ་ཀ་མཉམ་དུ་བསྡོམས་ནས་གཅིག་བརྩི་དགོས་རེད། གང་ཡིན་ཟེར་ན་པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་སོ་མཆུ་ལྕེ་རྣམས་བསྡོམས་པས་བཞི་གསུངས་འདུག་བྱས་ཙང་སོ་མཆུ་ལྕེ་གསུམ་ཀ་བསྡོམས་ནས་གཅིག་བརྩི་དགོས་རེད་ལ། རེད་སོང་ཨ། བྱས་ཙང་འདི་འདྲ་ཡིན་དུས་དེ་མཉམ་དུ་བརྩི་དགོས་རེད་ད། འོ། དེ་ནང་ལ་དཔེ་ཆ་ནང་ལ་ད་ཁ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 ་བྲིས་འདུག་བ། ཁ་ཁ་འདྲ་པོ་ཅིག་བྲིས་འདུག་བ། བར་སྟོང་བཞག་འདུག་བ། དེའི་དོན་དག་སྡེ་ཚན་གཅིག་ནང་བཞག་དགོས་རེད། ད་འོ་ན་སྡེ་ཚན་གཅིག་ལ་བཞག་དགོས་རེད་དེ། སོ་དང་མཆུ་གཉིས་ག་འདྲས་རེད། ལྕེ་རྩེ་ག་འདྲས་རེད་ལབ་ན། སོ་དང་མཆུ་ནི་རང་ལུགས་སུ་ཐ་མལ་བཞག་རང་ལུགས་ཞེས་པ་དེ་རང་བབས། རང་བབས་ཞེས་པ་དེ་ནམ་རྒྱུན་ག་འདྲས་ཡོད་པ་ད་ག་བཞག་སོ་སོ་སོ་གི་སོ་དང་མཆུ་ཏོ་གཉིས་ཀྱི་གནས་སྟངས་ཅིག་ཡོད་རེད་བ། ད་ག་རང་བཞག་ཧ་སོང་ཨ། རང་ལུགས་ལབ་ཡ་དེ་མཁྱེན་སོང་ངས། རང་ལུགས་ཟེར་ཡ་དེ་རང་བབས། རང་བབས་ཟེར་ཡ་དེ་རང་བཞིན་ག་རེ་ཡོད་པ་ཁོ་རང་བཞག་རང་ལུགས་སུ་ཐ་མལ་པར་བཞག་གོ། ཐ་མལ་པ་ཟེར་ཡ་དེ་རང་བཞིན་པ། ག་རེ་ཡོད། བཅོས་མ་བཅོས་པ། ཧ་སོང་ཨ། མ་བཅོས་པའི་སྐད་ཆ་རེད། ཐ་མལ་པ། ཐ་མལ་པར་བཞག་གོ། ད་འོ་ན་ལྕེ་དེ་ག་རེ་བྱས། ལྕེ་ནི་ཡ་སོའི་དྲུང་དུ་བཞག་རོ་ལབ་རེད། ད་ལྟ་ཞི་གནས་སྒོམ་པའི་སྐབས་རེད་བ། བྱས་ཙང་ཞི་གནས་སྒོམ་པའི་སྐབས་ལ་མཚམས་མཚམས་ཆུ་ཚོད་གཅིག་གཉིས་གསུམ་སྒོམ་གྱི་རེད་བ། དེ་ཡིན་ཙང་ལྕེ་རྩེ་དེ་རྐན་ལ་ཡ། ལྕེ་རྩེ་དེ་རེད་བ། བྱས་ནས་རྐན་ལ་མ་སྦྱར་ནས་ཞི་གནས་ཆུ་ཚོད་གཉིས་གསུམ་སྒོམ་ན་ཁ་ཆུ་ཐོན་ནས་དེ་ནས་མར་ཁ་ཆུ་འཛག་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་ལྕེ་རྩེ་རྐན་ལ་སྦྱར་ནས་སྒོམ་ན་ཨ་ནི་ཁ་ཆུ་དེ་འཛག་གི་ཡོད་མ་རེད། དེ་ཡིན་ཙང་ལྕེ་ནི་ཡ་སོའི་དྲུང་དུ་བཞག་ཞེས་པ་དེ་ལྕེ་རྩེ་རྐན་ལ་སྦྱར་བའི་དོན་རེད། ཧ་གོ་སོང་ང་། ད་འོ་ན་ག་དུས་སྒོམ་བརྒྱབ་ན་ཡང་ལྕེ་རྩེ་རྐན་ལ་སྦྱར་དགོས་རེད་པས་ཟེར་ན་མ་རེད། སྐར་མ་5་10་དེ་འདྲའི་སྒོམ་བརྒྱབ་པ་ལ་ལྕེ་རྩེ་རྐན་ལ་སྦྱར་དགོས་མ་རེད། སོ་མཆུ་ལྕེ་གསུམ་ཀ་ནམ་རྒྱུན་ག་རེ་བཞག་པ་ནང་བཞིན་བཞག་ན་འགྲིག་གི་རེད། ད་ཆུ་ཚོད་བཞི་ལྔ་དེ་འདྲའི་སྒོམ་བརྒྱབ་དུས་སོ་མཆུ་གཉིས་རང་འཇགས་བཞག་ལྕེ་རྩེ་དེ་རྐན་ལ་སྦྱར། ག་རེ་བྱས་ཟེར་ན་ཁ་ཆུ་འཛག་གི་རེད། དེ་མ་འཛག་པའི་ཆེད་དུ། འགྲིག་སོང་ང་། དབྱེ་བ་ཕྱེ་ཨ། སྐར་མ་10་15་སྒོམ་རྒྱག་ཡ་དང་ཆུ་ཚོད་བཞི་ལྔ་སྒོམ་རྒྱག་ཡ་གཉིས་དུས་ཡུན་ཐོག་ནས་ཁྱད་པར་ཡོད་རེད། ད་སྤེན་ཚིག་གི་རྟགས་བཀོད། དེ་བར་དུ་བདུན་པ་ཚར་སོང་། སོ་བ་ལ་ཨང་ཀི་བདུན་པ་བྲིས་ཡིན་པ། འོ་ད་སྤྱོད་ལམ་བརྒྱད་ཀྱི་ནང་ནས་བདུན་ཚར་སོང་ང་། ད་བརྒྱད་པ་དེ། གལ་ཏེ་བས་སྤྱོད་ལམ་བདུན་ཉམས་ལེན་བྱས་ནས་སེམས་ལ་འདུག་བལྟས་ནས་ད་དུང་རྣམ་རྟོག་ཡོད་ན་ཨ་ནི་དབུགས་འབྱུང་རྔུབ་སྒོམ་དགོས་རེད། རྣམ་རྟོག་མེད་ན་དབུགས་འབྱུང་རྔུབ་སྒོམ་མ་རེད། ད་རྣམ་རྟོག་ཡོད་ན་དབུགས་འབྱུང་རྔུབ་སྒོམ་དགོས་ཙང་ད་ལས་དང་པོ་མང་ཆེ་བ་ཡོད་པ་རེད་བ། དེ་ཡིན་ཙང་བརྒྱད་པ། དབུགས་ནི་ཟེར་ཡ་དེ་བརྒྱད་པ་བྲིས། བརྒྱད་པ། རེད་སོང་བ། བརྒྱད་པ། འོ་ཡ། ད་བརྒྱད་པ་དེ་ག་རེ་རེད་འདུག་ དབུགས་འབྱུང་རྔུབ་སྒོམ་པ་དེ་རེད། ད་འོ་ན་དབུགས་འབྱུང་རྔུབ་སྒོམ་མི་འདུག་དབུགས་དེ་ག་འདྲས་བྱེད་དགོས་རེད་ལབ་ན་དེ། དབུགས་ནི་ཕྱི་ནང་དུ་འགྱུར་བ། དབུགས་ཕྱི་ལོགས་ལ་འགྲོ། ནང་ལ་ངོ་། ཟེར་ད་ཕྱི་དུ་ནང་དུ་དེ་ལ་ཕྱི་ནང་དུ་འགྱུར་བ་ལབ་རེད་བ། དབུགས་ཕྱི་ནང་དུ་འགྱུར་བ། སྒྲ་གཅན་དང་། ད་དབུགས་ཀྱི་སྐྱོན་ཁ་སང་ངེད་ཀྱི་མདོར་བསྟན་སྐབས་ལ་བཤད་ཚར་ཡིན་པ། སྒྲ་གཅན་ཟེར་དུས་སོ་སྒྲ་བྱས་སོར་སོར་ཟེར་ནས་བཏང་ཡ་ཡོད་རེད་བ། འོ་དེ་སྒྲ་གཅན་དང་། ཡང་རྔམ་པ་ཟེར་དུས་ཙམ་པ་ཨ་ནི་ཅིག་གི་ཁོག་པའི་གཏིང་ནས་ཡ་ཚ་འུར་ཚ་འུར་ཡོད་པའི་དབུགས་བཏང་ཡ་དེ་ལ་ཨ་ནི་རྔམ་པ། རྒོད་པ་ཅན་ཟེར་དུས་དབུགས་རིང་ཐུང་མ་སྙོམས་པ་དེ། སྐབས་རེ་རིང་པོ་ཡིན་པའི་ཚུལ། སྐབས་རེ་ཐུང་དུ་དེ་འདྲའི་རིང་ཐུང་མ་སྙོམས་པ་དེ་རྒོད་པ་ཅན་ཟེར་དུས་དབུགས་ཀྱི་སྐྱོན་གསུམ། དབུགས་སྒྲ་གཅན། དབུགས་རྔམ་པ། དབུགས་རྒོད་པ་ཅན་དུ་མི་བཏང་གི་ཟེར། དེ་འདྲའི་དབུགས་མ་བཏང་ཟེར། སྒོམ་རྒྱག་དུས། སྒོམ་རྒྱག་དུས་དབུགས་དེ་འདྲས་བཏང་ན་སྒོམ་ཡོང་གི་མ་རེད། ད་སྒོམ་རྒྱག་དུས་དབུགས་དེ་འདྲས་མ་བཏང་ན་ག་འདྲས་བཏང་དགོས་རེད་ལབ་ན། ཅི་ནས་ཀྱང་ཕར་རྒྱུ་ཚུར་རྒྱུ་མི་ཚོར་བར་སོ་སོའི་ངོས་ནས་དབུགས་དཔེ་བཏང་གི་ཡོད་པ་ཧ་མ་གོ་བ། རེད་བ། ནམ་རྒྱུན་ག་རེ་ནམ་རྒྱུན་ང་ཚོ་དབུགས་བཏང་གི་ཡོད་པ་ཞེ་དྲག་ཚོར་གི་མི་འདུག་འོ་དེ་འདྲས་འདྲ་བོ་བྱས་ནས་རང་བཞིན་པ་ལ་བཞག་ཐ་མལ་པ། རེད་བ། འོ་མི་ཚོར་བར། དལ་བུས་དལ་བུས་དབུགས་ག་ལེ་ལྷོད་ལྷོད་མར་བཏང་ཡ། ནམ་རྒྱུན་བཏང་ཡ་སྦྱོར་བ་དེ། དལ་བུས་དལ་བུས། འབད་པ་མེད་པར་འཇུག་པ་གལ་ཆེ་ཤོས་འདི་རེད། དབུགས་འདི་འབད་བརྩོན་ཆེན་པོའི་ཐོག་ནས་བཏང་ན་དབུགས་འདི་རྩོལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་གིས་སེམས་འཁྲུག་འགྲོ་གི་ཡོད་རེད། དབུགས་འདི་སྒོམ་རྒྱག་དུས་ཙམ་པ་དབུགས་དཔེ་ལྷོད་ཤིག་གི་འབད་རྩོལ་མེད་པ། རྩོལ་མེད་རང་བཞིན་པ་དེ་བཏང་ན་ཨ་ནི་སེམས་འཁྲུག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་འབད་པ་མེད་པར་འཇུག་པ་ཞེས་པ་འདི་གི་དེ་ལ་དེ། འབད་པ་མེད་པར་འཇུག་པ་ལབ་ཡ་ལ་པེན་སིལ་གྱིས་འཐེན། དེ་སྒང་དེ་ལ་རང་བཞིན་པ་ཟེར་བྲིས། དབུགས་རང་བཞིན་པ། ནེ་ཅུ་རལ། རེད་སོང་བ། རྩོལ་མེད། འོ་ཡ། འབད་པ་མེད་པར་འཇུག་པ། དེ་ལྟར་བྱའོ་གསུངས། ཁ་ཚ་དེ་ལྟར་ག་རེ་བྱའོ། དེ་བར་དུ་པེན་སིལ་གྱིས་རྟགས་སྐྱོན་ཨ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྒོམ་རྒྱབ་པའི་ཁ་ཐུག་དེ་ལ་དེ་འདྲས་ཀྱི་དཔེ་ཁོ་རང་ཨ་ནི་གདན་དེ་འདྲས་ཅིག་སྒང་ལ་བསྡད། དེ་ནས་རྐང་པ་དེ་འདྲས་བྱས། ལག་པ་དེ་འདྲས་བྱས། ཨེ་འདྲས་ཨེ་འདྲས་གསུང་གི་འདུག་བ། དེ་འདྲས་ཀྱི་དཔེ་ལུས་ཀྱི་འདུག་ལུགས་ཀྱི་སྤྱོད་ལམ་ཟེར་གི་རེད། དེ་ལ་འདུག་ལུགས་ཀྱི་སྤྱོད་ལམ། ལུས་ཀྱི་འདུག་ལུགས་ཀྱི་སྤྱོད་ལམ་དེ་འདྲས་གསུང་ཡ་དེ་ག་རེ་བྱས་ནས་གསུངས་རེད་ལབ་ན། དེ་འདྲས་གསུངས་པ་ལ་ཡ་ཨ་ནི་ཕན་ཡོན་ལྔ་ཡོད་རེད། རྒྱུ་མཚན་ལྔ། འོ་དེ། རྒྱུ་མཚན་ལྔ་གསུངས་ཏེ། དེ་པེན་སིལ་གྱིས་རྟགས་རྒྱག་དེ་རྒྱུ་མཚན་ཟེར་ཡ་དེ་ཕན་ཡོན་ལྔ་ཡོད་རེད། དེ་འདྲས་གསུངས་པ་ལ་རྒྱུ་མཚན་ཡོད་རེད་ཟེར་དུས་ཕན་ཐོགས་ཡོད་རེད་ཟེར་དགོས་ད། ཧ་གོ་སོང་ང་། ད་ཕན་ཐོགས་ལྔ་ག་རེ་ཡོད་རེད་ལབ་ན། རྒྱུ་མཚན་ལྔ་གསུངས་ཏེ། ལུས་ལེགས་པར་བསྒྲིམས་ན་ཟེར། ད་ལུས་ཟེར་བ་ལ་ཨང་ཀི་གཅིག་བྲིས། ཕན་ཡོན་དང་པོ། དཔེ་གཟུགས་པོ་བདེ་ཐང་ཡག་པོ་བསྡད་ན། ལུས་ལེགས་པར་བསྒྲིམས་ན། སྤྱོད་ལམ་དེ་ཤིན་ཏུ་སྦྱངས་པ་སྐྱེ། ཁྱེད་ཚོ་གཟུགས་པོ་དཔེ་བདེ་ཐང་ཡག་པོ་བྱུང་བ་ཡིན་ན། སྒོམ་རྒྱག་གི་རྒྱག་གི་ལ་ཡ་ཨ་ནི་གཟུགས་པོའི་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ལུས་ཀྱི་ཤིན་སྦྱངས་དེ་ཚོ་ཡོང་གི་ཡོད་ས་རེད་བ། ལུས་ཤིན་སྦྱངས་ཟེར་དུས་ལུས་ཀྱི་ཚོར་བ་བདེ་བ་ཁྱད་པར་ཅན། དེའི་རྐྱེན་བྱས་ནས་ནི་སེམས་ཀྱི་ཤིན་སྦྱངས། མ་འོངས་པ་ལ་ཡ་ཞི་གནས་ཟེར་མཁན་ཅིག་སྐྱེ་ཡོང་དུས་ཤིན་སྦྱངས་ཁྱད་པར་ཅན་གྱིས་ཟིན་པའི་ཨ་ནི་བློ་རྩེ་གཅིག་པའི་ཏིང་ངེ་འཛིན་སྐྱེ་དགོས་རེད་བ། དེ་ལ་ཕན་གྱི་ཡོད་རེད། དེ་འདྲ་ཡིན་ཙང་། སྤྱོད་ལམ་དེ་ཤིན་ཏུ་སྦྱངས་པ་སྐྱེས་པ་དང་རྗེས་སུ་མཐུན་པས། མྱུར་བར་མྱུར་བར་ཤིན་ཏུ་སྦྱངས་པ་སྐྱེ་བ་དང་། ད་ཨེ་འདྲའི་བའི་གཟུགས་པོ་བདེ་ཐང་ཨེ་འདྲའི་ཐོག་ནས་ཅིག་རྐང་པ་རྡོ་རྗེ་སྐྱིལ་ཀྲུང་ལ་སོགས་པ་བྱས་ནས་མུ་མཐུད་ནས་སྒོམ་རྒྱབ་བསྡད་ན། རྟག་པར་ཨེ་འདྲ་རྒྱབ་རྒྱབ་བསྡད་ན་གང་འཚམ་གཞུག་གུ་གཟུགས་པོའི་ནང་ལ་མ་འོངས་པ་ཞི་གནས་ལ་དགོས་ཡག་གི་ཤིན་སྦྱངས་ཁྱད་པར་ཅན་དེ་སྐྱེ་གི་རེད། ཧ་གོ་སོང་བ། གཅིག་དེ་བྱས། ད་དེ་ནས། འདུག་པའི་དུས་ཡུན་རིང་པོ་ཟེར་གྱི་ལ་ཨང་ཀི་གཉིས་པ་བྲིས། རྒྱུ་མཚན་གཉིས་པའམ་ཕན་ཡོན་གཉིས་པ། ཕན་ཡོན་གཉིས་པ་ག་རེ་ལབ་ན། ཨེ་འདྲ་བྱས་ནས་སྒོམ་རྒྱབ་ནས་བསྡད་པ་ཡིན་ན། བདེ་ཐང་འདི་འདྲས་བསྡད་ན་འདུག་པས། དུས་ཡུན་རིང་པོ་འདའ་བར་བྱེད་ནུས། སྒོམ་པའི་རྒྱུན་རིང་པོ་རྒྱབ་ཐུབ་ཀྱི་རེད་ལབ་རེད། རེད་སོང་། བདེ་ཐང་དེ་ཡག་པོ་མ་བྱུང་ན། དང་པོ་སྒོམ་རྒྱག་དུས་སྐར་མ་5་ཙམ་སྐྱིད་པོ་ཡོད་ན། གང་འཚམ་གཞུག་གུ་གཅིག་ན་གཉིས་ན་ཨ་ནི་བསྡད་ཐུབ་ཀྱི་མ་རེད། དང་པོ་ནས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་བྱས་ནས་བསྡད་ནས་སྒོམ་རྒྱག་ན། ཆུ་ཚོད་མང་པོ་སྒོམ་རྒྱབ་ཐུབ་ཀྱི་རེད། དེ་ཁྱད་ཆོས་གཉིས་པ་རེད་ད། རེད་སོང་བ། འདུག་པས་དུས་ཡུན་རིང་པོ་འདའ་བར་བྱེད་ནུས་ཤིང་། སྤྱོད་ལམ་དེ་ཡིས་དེ་ཡི་ལུས་ཤིན་ཏུ་ངལ་བར་མི་འགྱུར། དེ་འདྲ་གི་བསྡད་སྟངས་ཡག་པོ་བསྡད་ན་གཟུགས་པོ་གི་ཐོག་ནས་སྒོམ་རྒྱག་ཡ་ལ་དཀའ་ངལ་འཕྲད་ཀྱི་མ་རེད། ཧ་གོ་སོང་ཨ། འོ་དེ་རེད། དེ་ཚོ་དེ་འདྲའི་གསུངས་འདུག་བ་ཕན་ཡོན། ད་དེ་ནས་ཨང་ཀི་གསུམ་པ་ཡིན་ད། སྤྱོད་ལམ་དེ་ཟེར་དེ་ལ་ཨང་ཀི་གསུམ་པ་བྲིས། འོ་ཡ། སྤྱོད་ལམ་དེ་ཟེར་ལ་ཨང་ཀི་གསུམ་པ་བྲིས་ཨ། འོ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་སྒོམ་རྒྱག་དུས་གཟུགས་པོ་དེ་འདྲས་བསྡད་ཟེར་གྱི་གཟུགས་པོ་དེ་འདྲས་དེ་བསྡད་ན། ཨ་ནི་དེ་བསྡད་སྟངས་དེ་ག་རེ་རེད་ལབ་ན། སྤྱོད་ལམ་དེ་མུ་སྟེགས་དང་ཕས་ཀྱི་རྒོལ་བ་མཐའ་དག་དང་ཐུན་མོང་མ་ཡིན་པའོ། འོ་ད་ད་ལྟ་བདག་ཅག་གི་སྟོན་པ་བཻ་རོ་ཙ་ན་ལ་སོགས་པ་ཨ་ནི་སངས་རྒྱས་འོད་དཔག་མེད་ཀྱི་བཞུགས་སྟངས་ཀྱི་སྒོམ་རྒྱག་ནས་བསྡད་སྟངས་འདི་ཚོ་མུ་སྟེགས་པ་ལ་ཁྱོན་ནས་མི་འདུག་བ་དེ། ཧ་གོ་སོང་ཨ། བྱས་ཙང་འདི་ཡིན་དུས་སྤྱོད་ལམ་དེ་མུ་སྟེགས་པ་ལ་ཡང་མེད། སྤྱོད་ལམ་འདི་འདྲས་ཀྱི་ཐོག་ནས་སྒོམ་རྒྱག་ནས་བསྡད་དུས་ཨ་ལས། མི་དེ་ནང་པ་ཡིན་དང་མིན། ཅིག་གི། གཙོ་བོ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་བློ་ཡོད་མེད་ཐོག་ནས་རེད་དེ། ཡིན་ན་ཡང་། སྒོམ་རྒྱག་སྟངས་ཀྱི་ཐོག་ནས་སྐད་ཆ་བཤད་ན། མི་དེ་གི་གཟུགས་པོ་བསྡད་སྟངས་ཁོ་རང་ཐོག་ནས་ད་འདི་ད་ཧིན་དུ་དང་ཡེ་ཤུ་དང་འདི་འདྲའི་གི་སྒོམ་རྒྱག་མཁན་མ་རེད་ད། ནང་པའི་གི་སྒོམ་རྒྱག་མཁན་རེད་ཤག་ཟེར་ཧ་གོ་གི་རེད་ལ། ཧ་གོ་སོང་བས། བྱས་ཙང་ད་འདི་འདྲའི་གསུང་སྟངས་བསྟན་ཡོང་དུས་ཕྱི་ནང་གཉིས་ཁྱད་པར་ཆེན་པོ་འདུག་བ། ང་ཚོ་བལ་ཡུལ་དེ་བ་ཕྱི་ནང་གཉིས་འདྲེས་བསྡད་ཀྱི་འདུག་བ་མང་པོ་ཅིག་འདུག་བ། བྱས་ཙང་དཔེ་དེ་གཟུགས་པོ་བསྡད་སྟངས་ཡིན་བྱས་ནས་སྒོམ་རྒྱབ་སྟངས་ཀྱི་གཟུགས་པོ་བསྡད་སྟངས་ཡིན་བྱས་ནས་ཕྱི་རོལ་པ་དང་ནང་པ་ཁག་ཁག་ཡིན་པ་ཅིག་བསྟན་གྱི་འདུག་བ། སྤྱོད་ལམ་དེ་ཨང་ཀི་གསུམ་པ། སྤྱོད་ལམ་དེ་མུ་སྟེགས་དང་ཕས་ཀྱི་རྒོལ་བ་མཐའ་དག་དང་ཐུན་མོང་མ་ཡིན་པ་ལབ་ཀྱི་འདུག་བ། ཐུན་མོང་མ་ཡིན་པ། འོ་དེ་རེད། ད་ང་ཚོ་ད་ལྟ་བོད་པ་ཚོའི་ནང་ལ་དེ་འདྲས་འདུག་ད་ཡིན་ནའི་ཁྱད་ཐབས་མི་འདུག་ཡོ་ག་དེ་འདྲས་རྩེ་ཡོང་དུས་ཨ་ནི་ཅིག་གི་ཡོ་ག་རྒན་ལགས་དེ་ཚོ་གིས་ད་བསླབ་པ་ནང་བཞིན་བྱེད་ཀྱི་ཡོད་ཁུལ་བྱས་བྱས་དེ་འདྲས་རེ་བྱས་བསྡད་ནས་བསྡད་ག་བྱེད་ཀྱི་འདུག་བ། ད་འདི་ད་འགྲིག་གི་ད་ཁོ་ཡོ་ག་རང་རྩེ་བའི་སྐབས་ཡིན་ན་འགྲིག་གི་འདུག་ཡང་འདི་ཡོ་ག་རྩེ་བའི་སྐབས་འདི་ལ་ཨེ་འདྲས་བྱེད་ཀྱི་ཡོད་པ་དེ་རྒྱུ་མཚན་དུ་བྱས་ནས་ག་དུས་ཡིན་ནའི་ཅིག་ང་ཚོ་ནང་པ་ཚོ་འཛོམས་ནས་སྒོམ་རྒྱག་དུས་ཨེ་འདྲས་རང་བསྡད་ག་བྱེད་ཀྱི་འདུག་ད་འདི་ད་ཁོ་བསྡད་ཡོང་དུས་ཁོ་ལ་ཚ་ཚ་རེད་ད་ཁོ། རེད་བ། ཧིན་དུ་སྒོམ་ཆེན་པ་སླེབས་ཤག་དྲན་གྱི་རེད་ཡང་། བྱས་ཙང་དེ་ལས་ནང་པ་ཚོ་གིས་ཁོ་རང་ཡོ་ག་རྩེ་དུས་དེ་འདྲ་བྱེད་ཀྱི་ན་བྱེད་དགེ་རྒན་གྱིས་བསླབ་པ། ཡིན་ནའི་ནང་པ་ཡོང་ནང་པ་ཁོ་རང་ཁ་སང་འཛོམས་བྱེད་ཀྱི་ཚོགས་ཚོགས་སྒོམ་རྒྱབ་དེ་འདྲ་བྱེད་དུས་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་བསླབ་པ་དེ་མར་བྱས་ན་ཡག་པོ་འདུག་བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་བསླབ་པ་འདི་སློབ་སྦྱོང་མ་བྱས། ཨ་ནི་གཞན་དག་དེ་བྱས་ཡོང་དུས་ཨ་ནི་ཚང་མ་སྤྲེལ་སྤྲེལ་བཏང་ཡོང་གི་ཡོད་རེད་ད། བྱས་ཙང་འདི་ཡིན་དུས་སློབ་སྦྱོང་མ་བྱས་ན་སྐྱོན་གཅིག་འདི་འདུག་བ། ངའི་ཕ་རིམ་པ་ཕྱི་རྒྱལ་སྡེ་བ་དབང་འདི་འདྲ་བསྐུར་དུས་ཙམ་པ་ད་བསྡད་བཅུག་རོགས་ད། ད་བྱང་ཆུབ་སེམས་སྒོམ་མ་ཡིན་ལ་ཁ་ཤས་ཨེ་འདྲས་བསྡད་ག་ཅིག་འདུག་ད་ཡང་མི་གཙང་པོ་ཡོད་ཚད་དུས་ལ་ལབ་ན་ནི་བདེ་བོ་མི་འདུག་བ། བྱས་ཙང་འདི་ཡིན་འདི་དེ་བྱས། ད་དེ་ནས་འདི་ཞུ་གི་དེ། གཞན་གྱི་སྤྱོད་ལམ་དེ་ཡིས་ཟེར་དེ་ཨང་ཀི་བཞི་པ་བྲིས། གཞན་གྱི་སྤྱོད་ལམ་དེ་ཡིས་འདུག་པ་མཐོང་ན་ཤིན་ཏུ་དང་བ་སྐྱེ། སངས་རྒྱས་བཅོམ་ལྡན་འདས་ཀྱི་སྒོམ་རྒྱག་སྟངས་དེ་ནང་བཞིན་བསྡད་སོང་ན་མི་གཞན་དག་སུས་ཀྱིས་བལྟས་ཡིན་དང་ཡང་ཡིན་མདོག་ཁ་པོ་ཞེ་པོ་ཅིག་མཐོང་གི་རེད། དད་པ་སྐྱེ་ཡ་ཆགས་ཀྱི་རེད། རེད་སོང་བ། དད་པ་སྐྱེ་ཡ་ཆགས་ཀྱི་རེད། དེ་འདྲ་པོ་འདུག་ད། ཁ་སང་ཁ་སང་ང་ཚོ་ཕ་གི་རྡ་རམ་ས་ལ་ལ་ཡ། རྣལ་འབྱོར་མའི་གི་དབང་ལུང་ཁྲིད་གསུམ་ཚང་མ་བྱེད་ཚར་གཞུག་གུ་ཀང་ར་ལ་ཡ་ཚོགས་ཅིག་ཕུལ་གར་འགྲོ་ཡིན་པ། ཀང་ར་ལྷ་མོ་ཡོད་ས་དེ། དེ་ཚོགས་དེ་ཕུལ་གར་འགྲོ་དུས་ང་རང་ཚོ་བསམ་པ་རྣམ་དག་ཐོག་ནས་ཕ་གི་ཀུན་སློང་བཅོས་པའི་སྒོམ་དེ་ཚོ་རྒྱབ་ཡག་པོ་བྱས་ནས་བསྡད་ནས་སྒོམ་རྒྱབ་བྱས་ཡིན་པ། དེ་བ་ཅི་ལ་མེད་མི་ནམ་རྒྱུན་དོ་སྣང་སྤྲད་བསྡད་མཁན་མི་རྫིག་པོ་ཞིག་འདུག་ཁོས་འདི་མཐོང་ང་ཚོ་མཐོང་། པ་དེ་ཁོ་རང་ཡིད་དབང་འཕྲོག་ནས་ང་ཚོ་ཚོགས་མ་ཚར་བར་དུ་ཁོ་རང་བསྡད་སོང་ཨ། གཞུག་གུ་ཚོགས་གྲོལ་ཚར་བའི་གཞུག་གུ་ལ་སྐད་ཆ་དྲིས་ཀྱི་འདུག་ཁྱེད་རང་ཚོ་ནང་པ་འདི་ཚོ་འདྲ་གི་མི་འདུག་ཟེར་གྱི་འདུག་བསྡད་སྟངས་ཁོ་རང་རྦད་དེ་ང་ཚོ་གི་ཆོས་པ་ང་ཚོ་གི་དེའི་ཆོས་པ་སོ་མི་འདི་ཚོ་དང་རྦད་དེ་ཁག་ཁག་རེད་ཤག་བྱིན་རླབས་ཆེ་མདོག་ཁ་པོ་ཞེ་པོ་འདུག་ཟེར་གྱི་འདུག་འོ་ད་དེ་འདྲའི་བྱས་ཙང་གི་བསྡད་སྟངས་ཁོ་རང་ལ་ཁྱད་པར་ཡོད་ས་རེད། མི་དད་པ་སྐྱེ། ད་དེ་ནས་ལྔ་པ་ཡིན་ད། སྤྱོད་ལམ་དེ་སངས་རྒྱས་དང་སངས་རྒྱས་ཀྱི་ཉན་ཐོས་རྣམས་ཀྱིས་གནང་། ད་སངས་རྒྱས་ཀྱིས་ཡང་དེ་འདྲ་ཟེར་ནས་བྱེད་ཤོག་གསུངས་རེད། དགྲ་བཅོམ་པ་འདི་ཚོ་གིས་ཡང་དེ་འདྲ་བྱས་ནས་གསུངས་བྱེད་དགོས་རེད་ཟེར་ནས་གནང་བ་གནང་ཡོད་རེད། གནང་ཞིང་། ཨ་ནི་གནང་བ་མ་ཟད་ལག་ལེན་བསྟར་གྱི་ཡོད་ཙང་བསྟན་པ། བསྟན་པ་སྟེ། རྒྱུ་མཚན་དེ་ལྔ་མཐོང་ནས་ང་རང་ཚོ་ཡིན་ན་ཡང་སྐྱིལ་མོ་ཀྲུང་བཅས་ཏེ་གནས་པར་གསུངས་སོ། ལུས་དྲང་པོར་བསྲང་པ་ནི་རྨུགས་པ་དང་གཉིད་མི་འབྱུང་བའི་དོན་དུ་གསུངས་སོ། དེ་ལྟར་ན་ཐོག་མར་ལུས་ཀྱི་ཀུན་སྤྱོད་བརྒྱད་དང་ཁྱད་པར་དུ་རླུང་ཆམ་ལ་ཕབ་པ་འདི་གཞུག་གུ་ཡང་བསྐྱར་ང་ཚོ་བྱེད་ཡ་རེད། ཇི་ལྟར་བཤད་པ་བཞིན་བསྒྲུབ་པར་བྱའོ། དེ་དཔེ་སྲིད་རྟགས་སྐྱོན། ས་བཅད་དང་པོ་ཚར་སོང་། དེ་ནས་ས་བཅད་གཉིས་པ་རེད།